གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲ་དབྱངས་སྲས་མོ་ཡིན། དེ་རིང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་དགེ་བཤེས་གྲགས་པ་དོན་ལྡན་ལགས་ནས་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་སྐབས་17པའི་དབུས་གཙང་སྤྱི་འཐུས་སུ་འོས་པའི་རྒྱུ་མཚན་དྲུག་ཅེས་པའི་ལྗགས་རྩོམ་ཞིག་སྒྲོག་སྦྱང་ཞུ་རྒྱུ་ཡིན། འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་ནི། སྐབས་17པའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྤྱི་འཐུས་ཀྱི་དངོས་གཞིའི་འོས་མིར། འོས་གྲངས་ཚད་མཐོན་པོས་ཚུད་པའི་གནའ་དེང་ཤེས་ཡོན་ཟུང་ལྡན་གྱི་འབུམ་རམས་པ་གཅིག་པུ་དེ་ཡིན་ལ། ཁོང་ནི་ཤེས་བྱའི་གང་ལ་གཞིགས་ཀྱང་ད་རེས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྤྱི་འཐུས་ཀྱི་འོས་ཆོས་ཡོངས་སུ་ཚང་བའི་གཞོན་སྐྱེས་ཤེས་ལྡན་པ་ཞིག་ཡིན་པས། ད་རེས་ཕྲན་གྱིས་ཁོང་སྤྱི་འཐུས་སུ་འོས་པའི་རྒྱུ་མཚན་དྲུག་གཤམ་དུ་འགོད་རྒྱུ་ཡིན། དང་པོ། ཁོང་ནི་གནའ་དེང་གི་ཤེས་ཡོན་གྱིས་ཕྱུག་པས། ད་བར་ཆེད་རྩོམ་དང་བསྒྱུར་རྩོམ་སོགས་མི་ཉུང་བ་ཞིག་བཙན་བྱོལ་སྤྱི་ཚོགས་ཀྱི་དུས་དེབ་དང་ཚགས་ཤོག་ཁག་ལ་སྤེལ་ཡོད་ལ། བདེན་པ་དང་འཚེ་བ་མེད་པའི་སྦྱོར་བ་ཕྱག་བཞེས་ཞེས་པའི་རྒྱལ་བའི་མཛད་པ་དང་འབྲེལ་ཡོད་དཔེ་དེབ་གྲགས་ཅན་ཞིག་ཀྱང་དབྱིན་ཡིག་ནས་བོད་བསྒྱུར་གནང་ཡོད་པས། ཁོང་ནི་རྩོམ་པ་པོ་ཞིག་ཡིན་ལ། ཡང་ལོ་ཙཱ་བ་ཞིག་ཀྱང་ཡིན། ཁོང་གིས་འདས་པའི་མི་ལོ་15ལྷག་ནང་བསྟན་རིག་པ་གཙོ་གྱུར་གྱི་སྲོལ་རྒྱུན་རིག་གནས་ཆེ་ཁག་ལ་སློབ་སྦྱོང་མཐར་ཕྱིན་གནང་ཡོད་པ་མ་ཟད། ཁོང་ནི་སྲིད་དོན་ཚན་རིག་གི་སློབ་མཐར་ཡང་ཕྱིན་པས། ཆབ་སྲིད་ཀྱི་འགོ་ཁྲིད་བྱེད་ཀྱི་ཤེས་བྱའི་ནུས་གསུམ་འཛོམས་པའི་གཞོན་སྐྱེས་ཤིག་ཡིན་པར་བརྟེན། ད་རེས་བོད་མི་མང་སྤྱི་འཐུས་ནང་ཁོང་ལྟ་བུ་ངེས་པར་དུ་ཕེབས་དགོས་འདུག་གཉིས་པ། ཁོང་ནི་བོད་པའི་ཆབ་སྲིད་ཐོག་ཡུན་རིང་ནས་དོ་སྣང་ཡོད་ཁར། ད་བར་རྩ་དོན་ལ་དམིགས་པའི་ལས་འགུལ་སྣ་མང་སྤེལ་མྱོང་བའི་ལས་འགུལ་བ་ཞིག་ཡིན་ལ། ཆབ་སྲིད་ལྟ་གྲུབ་དབུ་མ་དང་རང་བཙན་མེས་པོ་བཞིན་དུ་མི་འཛིན་པར། ལོ་རྒྱུས་ཀྱི་བདེན་དཔང་དང་བཅས་བོད་རང་བཙན་རྩོད་དགོས་པ་དང་། ཡང་བོད་མི་རིགས་དང་རིག་གཞུང་བསྟན་སྲིད་བཅས་འཕྲལ་མར་སྐྱོབ་སླད། དབུ་མའི་ལམ་གྱི་སྲིད་བྱུས་ལ་ཁ་ཞེ་གཉིས་མེད་ཀྱི་ཡིད་ཆེས་བློས་འགེལ་གྱིས་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་སུ་འགྱུར་ཐབས་ཡོད་རྒུ་བསྟན་ཏེ། ཆོལ་གསུམ་ཆོས་བརྒྱུད་དང་བཅས་པ་དམ་ཚིག་གོང་བུ་གཅིག་སྒྲིལ་ཡོང་བར་འབད་འབུངས་རང་ནུས་གང་ལྕོགས་གནང་དང་གནང་མུས་ལགས་ན། ཁོང་སྤྱི་འཐུས་ནང་ངེས་པར་དུ་ཕེབས་ཀྱི་འདུག་གསུམ་པ། ཁོང་ནི་རྒྱལ་བའི་བཀའ་དགོངས་ཐོག་ཁ་ཞེ་གཉིས་མེད་ཀྱི་ཤར་བསྐྱོད་བྱེད་མཁན་ཞིག་ཡིན་ལ། ལྷག་དོན་རྒྱལ་བའི་བཀའ་དང་དགོངས་པ་ལོག་འགྲེལ་བྱེད་མཁན་སུ་ཡིན་ཡང་དེ་དག་ལ་གདོང་ལེན་མཐའ་གཅིག་ཏུ་གནང་རྒྱུའི་ཆོད་སེམས་རི་ལྟར་བརྟན་པ་མ་ཟད། དེ་དག་གནང་ཐུབ་པའི་བློ་སྟོབས་དང་ཤེས་ཡོན་འདབ་གཤོག་གཉིས་ལྡན་ཞིག་ཀྱང་ཡིན་པས། དབུས་གཙང་ཆོལ་ཁའི་སྤྱི་འཐུས་ནང་ཁོང་ད་རེས་མེད་ཐབས་མེད་པ་ཞིག་ཡིན། བཞི་པ། ཁོང་གིས་༸གོང་ས་མཆོག་གིས་གནང་བའི་བླང་དོར་ལམ་སྟོན་དང་བོད་པའི་སྤྱི་ཚོགས་གནས་བབ་བར་སྟོང་ཆ་ཆེན་པོ་ལུས་ཡོད་པ་གཟིགས་ཤིང་། ལྷག་པར་དུ་མི་རབས་གསར་པ་ཚོས་ད་ལྟའི་ཆར་སྤྱི་ཚོགས་ཀྱི་འགན་འཁུར་བྱེད་ཕྱོགས། གནའ་དེང་ཟུང་འབྲེལ་གྱི་ལེགས་ཆ་ཤེས་པར་བྱེད་དུ་བཅུག་སྟེ། བོད་པའི་ཐུན་མིན་གྱི་རིག་གཞུང་སྔར་ལས་ལྷག་པའི་སྒོ་ནས་འཛིན་སྐྱོང་སྤེལ་གསུམ་དང་སྦྲགས། དེང་རབས་གཞོན་སྐྱེས་ཚོས་དེང་དུས་དང་འཚམ་པའི་སྒོ་ནས་རང་གི་རིག་གཞུང་ལ་སྤྲོ་བ་དང་བཅས་པའི་སྒོ་ནས་འགན་འཁུར་རྒྱུ། གོ་རྟོགས་སྤེལ་རྒྱུའི་ལས་འཆར་ཚད་ལྡན་ཡོད་པའི་སྤྱི་འཐུས་འོས་མི་ཞིག་ཡིན་པའི་ཆ་ནས། ཁོང་སྤྱི་འཐུས་སུ་འདེམས་རོགས། ལྔ་པ། བཙན་བྱོལ་སྤྱི་ཚོགས་ནང་དབུས་གཙང་ཆོལ་ཁ་ནི་མི་འབོར་མང་ཤོས་ཡིན་པ་དང་། སྔོན་བྱོན་མེས་པོ་གོང་མ་ཚོས་དཀའ་སྡུག་བཟོད་བསྲན་གྱིས་རྒྱལ་བའི་བཀའ་དགོངས་ལྷག་བསམ་རྣམ་དག་གིས་བསྒྲུབས་ཏེ། རྒྱལ་བ་དགྱེས་པའི་མཆོད་པར་ཕུལ་ཡོད་པ་ངོས་འཛིན་གཙང་མ་ཞུ་མཁན་ཞིག་ཡིན་ལ། ད་ལྟའི་སྐབས་ལའང་རྒྱ་ཆེའི་མི་མང་ཚོས་མི་འབོར་ལ་གཞིགས་པའི་འགན་ཆེ་བ་ཞིག་མེས་པོ་གོང་མ་ཚོ་ནང་བཞིན་འཁུར་དགོས་པ་དང་། འགན་འཁུར་དེ་དང་འབྲེལ་ནས་བཙན་བྱོལ་སྤྱི་ཚོགས་ཀྱི་ཡོ་ལང་ཙམ་མ་ཡིན་པར། ༸གོང་ས་མཆོག་ལ་མཛད་དཀའ་མི་ཡོང་བ་དང་སྤྱི་ཚོགས་བབ་བརླིང་བརྟན་གསུམ་ཡོང་ཐབས་སུ་གང་དགའ་ཅི་དྲག་སྔར་ལས་ལྷག་པར་འབད་བརྩོན་བྱེད་དགོས་པའི་དུས་ཚོད་གལ་ཆེན་ཞིག་ལ་ངོས་འཛིན་གྱིས། གནད་དོན་དེའི་ཐོག་ཤུགས་སྣོན་རྒྱག་རྒྱུའི་བསམ་བློ་དང་ ཐབས་ཇུས་གྲབས་གསོག་བྱེད་མཁན་ཞིག་ཡིན་པའི་ཆ་ནས་ཁོང་ལ་འོས་ངེས་པར་དུ་ཕུལ་རོགས། དྲུག་པ། ཁོང་ནི་ཁ་ཙམ་ཚིག་ཙམ་མིན་པར། བོད་པའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་གོང་ས་མཆོག་ནི་འཐབ་རྩོད་ཀྱི་བླ་སྲོག་ལྟ་བུ་ཡིན་པར་ངོས་འཛིན་གཙང་མ་གནང་མཁན་ཞིག་ཡིན་ལ། རྒྱལ་བའི་བཀའ་ལ་བརྩི་བཀུར་དང་བཀའ་གང་ཐུབ་བསྒྲུབ་རྒྱུ་དེ་བོད་པའི་འཐབ་རྩོད་ནང་ནས་མཆོག་ཏུ་གྱུར་བ་ཞིག་དང་། དགྲ་བོ་རྒྱ་དམར་ལ་རྒོལ་ལན་ཆེ་ཤོས་དང་བོད་མི་ནང་ཁུལ་མཐུན་ལམ་གྱི་ཟམ་པར་ངོས་འཛིན་གྱིས། མི་མང་ཚོ་ཡང་ལམ་དེ་ཁྲིད་ཐབས་ལྷད་མེད་བྱེད་དགོས་པ་མཐོང་མཁན་རེད་ལ། ཁོང་རང་ཉིད་ཀྱང་འབད་འཐབ་བྱེད་མཁན་ཞིག་ཡིན་པའི་ཆ་ནས་ཁོང་སྤྱི་འཐུས་སུ་ངེས་པར་དུ་ཕེབས་དགོས་ངེས་ཤིག་ཡིན་པར་སོང་། དབུས་གཙང་རྒྱ་ཆེའི་མི་མང་གིས་ཁོང་ལ་རྒྱབ་སྐྱོར་ཅི་ནས་ཀྱང་གནང་སྐྱོང་ཡོང་བ་ཞུ། ཐུགས་རྗེ་གནང་།